ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཨ་རིའི་ནིའུ་ཡོག་ནས་སྔ་པོ་སྔ་པོ་བྱས་བྱས། སྤྱི་ཟླ་8པའི་ཚེས་པ་14གི་ཞོགས་པ་དེ་ལ། ད་འཆམ་འཆམ་འགྲོ་དགོས་འགྲོ་དགོས་བྱས་བྱས། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་མཉམ་དུ་ལ། ད་ང་རང་ཚོ་ཉི་མ་བཅུ་ཕྲག་ཁ་ཤས་ཤིག་གི་རིང་ལ་ཡ། དེ་ནས་བཀའ་དྲིན་ཅན་གྱི་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་རང་བཙན་བློ་དགའ་མཆོག་གི་ད་ལས་འགུལ་སྣེ་ཁྲིད་དང་མ་སོང་ན། དེ་ནས་ལམ་སྟོན་དང་མ་སོང་ན། མིག་སྟོན་དང་མ་སོང་ན་འདི་གནང་བཞིན་ནས། ད་ང་རང་ཚོ་འཛམ་བུ་གླིང་ས་ཕྱོགས་གང་ས་ནས་ཚ་ཚ་འུར་འུར་བྱས་ནས་ལས་འགུལ་སྤེལ་བཞག་པ་དེ་གི་ཞེ་དྲག་གི་ནུས་པ་ཆེན་པོ་དང་རྩ་ཆེན་པོ་ཆགས་ཡོད་རེད་བསམ་གྱི་ཡོད། དེ་བྱེད་དུས་ད་མཚམས་མཚམས་ལ་ཡང་དེ་བར་དུ་ལ་ཏོག་ཙམ་སྐུ་ངལ་གསོ་དགོས་གསོ་དགོས་བྱས་བྱས། དེ་ནས་ལས་འགུལ་སྤེལ་བ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་ཅིག་ཞུ་གི་ཡོད། ད་ག་རེ་ཟེར་ན། ད་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་ངས་དྲ་ཐོག་ནས་རྩོམ་ཡིག་ཐུང་ཐུང་ཞིག་མཐོང་སོང་ཨ། ཨ་ནི་མི་གཞན་པ་ཅིག་གིས་ཚུར་ལབ་བཞག་རྒྱུ་རེད་ཤག་ཁྱེད་རང་ཚོ་བོད་པ་དེ་ཚོ་བོང་གུ་རྩྭ་ལངས་པ་ནང་བཞིན་བྱས་ནས་ཞེ་པོ་ཅིག་གི་ཟ་ཟ་ཟིང་ཟིང་ཅིག་ད་ལྟ་འཕག་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་། ཨ་ནི་ཞག་49གི་རྗེས་ལ་བལྟ་དགོས་ཨ་ཟེར་ཡ། དེ་འདྲའི་འདྲ་ཅིག་གི་བྲིས་བཞག་པ་དེ་འདྲ་མཐོང་གི་འདུག་དེ་ཡིན་དུས་དེ་ཚོ་ང་ཚོ་བསམ་བློ་མང་པོ་བཏང་དགོས་ཡ་ཞིག་འདུག་ཨ། གཙོ་ཆེ་ཤོས་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོ་བོ་བྱས་པའི་གི་ད་ལས་འགུལ་སྣེ་ཁྲིད་གནང་མཁན་ཡོངས་རྫོགས་ལ་ཞུ་ཡ་ལ་ཡ། ང་རང་ཚོ་ལས་འགུལ་དེ་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཅིག་གི་ཤུགས་ཆེན་པོ་འགྲོ་ཐུབ་ཡ་ཅིག་དང་། རྣམ་གྲངས་མང་པོ་ཞེ་པོ་ཅིག་ཁོ་དུས་ཚོད་ལ་བལྟ་ནས་རྩོམ་ཐུབ་ཀྱི་མེད་པ་ཡིན་ན་ཡང་། དེ་ནས་ལས་འགུལ་སྤེལ་བ་དེ་གྱིས་དེ་ཞེ་དྲག་གི་ཤུགས་ཆེན་པོ་དང་མི་མང་འདུ་འཛོམས་ཆེན་པོ་དང་། འོ་དེ་འདྲས་ཡོང་ཐུབ་ཡ་ཅིག་གི་འབོད་སྐུལ་དང་མ་སོང་ན། ད་གུས་པ་ཉག་རོང་བཙན་པོ་གི་ད་གནམ་འོག་གི་གསར་འགྱུར་ཚན་པའི་འཕྲལ་གཏོང་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་རི་ནིའུ་ཡོག་གི་སྔ་པོ་བྱས་ནས་ཆུ་ཁ་ནས་ད་དེ་འདྲའི་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་བྱེད་དུས་ད་འདི་ནས་མ་བྱས། ད་ངས་ད་ལྟ་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་བསྡད་ཡ་དེ་ནིའུ་ཇར་སི་གི་ཕྱོགས་དེ་རེད། འདི་ནས་ཕར་བྱེད་དུས་ད་འདི་ནས་འགྲོ་ནས་ཨ་རི་གི་ད་ཁང་ཆེན་སྐད་གྲགས་ཆེན་པོ་དེ་རེད་བ། འོ་འདི་རེད་ད། འོ་9/11གི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ད་འདི། ད་དེང་སང་གསར་པ་ཡ་བཞེངས་རྒྱུ་རེད་བ། འོ་དེ་འདྲས་རེད་ད། ད་དེ་འདྲས་ཅིག་བྱས་ནས། དེ་ནས་རྣམ་པ་ཚོ་ཚང་མ་ལོ་ལ་ཡ། འཚམས་འདྲི་ཅིག་ཞུས་བྱས་དེ་ལ་བཞག་ཆོག་པ་ཅིག་ཞུ་ཡ་ཡིན། ལགས་སེ།